དུས་ཙམ་པ་ལ་བློ་ཁ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་མི་མང་པོ་ཅིག་ལས་ཀ་གཡུག་ན་མ་གཏོགས་སྐད་འབོད་འགྲོ་བའི་དགོངས་པ་རག་གི་ཡོད་མ་རེད། ལས་ཀ་ནས། བྱས་ཙང་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྐབས་དེ་དུས་ལས་ཀ་གཡུག་མཁན་མང་པོ་བྱུང་ཡོད་རེད། མི་ཁ་ཤས་ལས་ཀ་གཉིས་གཡུག་ཁ་ཤས་ལས་ཀ་གསུམ་གཡུག་སྐད་འབོད་འགྲོ་བའི་དོན་དག་རེད་ད། བློ་ཁ་འདྲ་བོ་ཅིག་ཆ་བཞག་པ་ན་ལས་ཀ་20་ག་ཚོད་རེ་ཅིག་གཡུག་ཚར་རེད་ལབ་དགོས་རེད། ཁོས་བྱའུ་འདི་གམ་མང་པོ་བརྒྱབ་ཚར་རེད། གང་ཡིན་ཟེར་ན་སྐད་འབོད་ལ་འགྲོ་དགོས་དུས་དགོངས་པ་རག་གི་ཡོད་མ་རེད་བ། ཨ་ནི་ལས་ཀ་གཡུག་སྐད་འབོད་ཕྱིན་ཤག་རྒྱ་གར་སྐད་དུ་ཨཱརྱ་པཎྜི་ཏ་ཨཱརྱ་པྲ་ཎི་ད་ན་རཱཛ་བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ཕྱག་འཚལ་ལོ། ད་ཁ་སང་བློ་དགའ་རང་བཙན་ལགས་ཁོ་རང་གིས་ནིའུ་ཡོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དེ་སྐུ་ལུས་མེ་སྲེག་བཏང་རེད་བ། ད་འདི་གི་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། དུས་ཚོད་དཔེ་མ་སྲིད་པའི་གནད་འགག་ཅིག་རེད་ཤག་ད་ལྟ། ཁ་ཉིན་ཀ་རང་རྒྱ་ནག་གཞུང་གིས་ཁྲིམས་གསར་བ་ཞིག་ལག་ལེན་བསྟར་ཡས་འགོ་བཙུགས་ཡོད་རེད། ཁྲིམས་དེ་གཏན་འབེབས་བྱེད་ཡས་སྤྱི་ཟླ་3པའི་ནང་གཏན་འབེབས་བྱེད། ལག་ལེན་བསྟར་ཡས་དེ་ཁ་ཉིན་ཀ་ནས་སྤྱི་ཟླ་7པའི་ཚེས་1ནས་འགོ་བཙུགས་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཁྲིམས་གསར་བ་དེ་ག་རེ་རེད་ཟེར་ན། རྒྱ་ནག་རྒྱལ་ཁབ་གཞུང་གི་འོག་ལ་ཡོད་མཁན་གྱི་གྲངས་ཉུང་མི་རིགས་འདི་གས་ཚང་མ་རྩ་མེད་བཟོ་ཡས་ཀྱི་ཁྲིམས་ཅིག་ཆགས་ཡོད་རེད་ད་འདི། འདིའི་ནང་ལོགས་ནས་དམིགས་བསལ་གྱི་ལྡིར་ས་ཅིག་ཡོད་རེད་བ། དངོས་གནས་དྲང་གནས་ཀྱི་ལྡིར་ས་འདྲ་བོ་གཙོ་བོ་འདི་བོད་པ་ཆགས་བསྡད་ཡོད། བོད་པ་དང་ཝི་གར་ཆགས་ཀྱི་ཡོད་ས་རེད། ཨ་ནི་འདིའི་ནང་ལོགས་ནས་བོད་ཟེར་དུས་ཙམ་པ་ལ་དངོས་གནས་དྲང་གནས་སྔོན་མ་རྒྱལ་ཁབ་ཡོད་མཁན་གྱི་ལུང་པ་ཅིག་ཆགས་ཀྱི་ཡོད་རེད། རང་བཙན་གྱི་ལོ་རྒྱུས་ཡོད་མཁན་གྱི་ལུང་པ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ། ད་རིང་གི་གནད་དོན་འདི་གི་ལན་འདྲ་བོ་གཙོ་བོ་དེ་ངས་བྱས་ན་འདུག་ག་རེ་རེད་བསམ་གྱི་འདུག་ཟེར་ན། བློ་དགའ་ཁོ་རང་གི་བསམ་བློ་གི་ནང་ལོགས་ལ་ཁོ་རང་མི་ཚེ་གང་ཚང་ག་བ་ལ་བཏང་རེད་ཟེར་ན། རྒྱ་ནག་གཞུང་ལ་ཁ་གཏད་བཅག་ཡ་སྒང་ལ་འགྲོ་གྲོན་བཏང་རེད། ཁོ་རང་གི་མི་ཚེ་གང་ཚང་། ད་ང་ཚོ་ནིའུ་ཡོག་ལ་ལོ་མང་པོ་རིང་ག་ནས་འདུག་ཤིབ་བྱས་ངོ་ཤེས་བསྡད་དུས་ཙམ་པ་ལ་ག་དུས་ཡིན་ནའི་ཁོ་རང་ག་བ་ཐུག་གི་རེད་ཟེར་ན་སྐད་འབོད་ལ་ཐུག་གི་རེད། ཡང་མིན་ན་འདུ་འཛོམས། བོད་པའི་འདུ་འཛོམས་ཅིག་ལ་ཐུག་གི་རེད། ཡང་མིན་ན་བོད་པའི་གི་ཅིག་རིག་གནས་དང་རིག་གཞུང་གི་འདུ་འཛོམས་གནད་འགག་དེ་འདྲ་ཅིག་ཡང་མིན་ན་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་བགྲོ་གླེང་བྱེད་ས་རེད་བ། ཡང་མིན་ན་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ངོ་རྒོལ་སྐད་འབོད་གོམ་བགྲོད་བྱེད་ས་དེ་འདྲ་ཤ་སྟག་ཅིག་ལ་ཐུག་བསྡད་ཀྱི་རེད། ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཉི་མ་ནས་ཉི་མ་བྱས། ལོ་ནས་ལོ་དུས་ཚོད་བཏང་བྱས་གང་ལྟར་འཐབ་རྩོད་ཀྱི་དོན་དག་ལ་དཀའ་ལས་བརྒྱབ་བསྡད་མཁན་གྱི་མི་ཅིག་རེད་རེད་བ། ནིའུ་ཡོག་ནང་ལོགས་ལ་ཁོ་ངོ་མ་ཤེས་མཁན་ཡོད་མ་རེད་ད། དེ་འདྲས་ཀྱི་མི་ཅིག་གིས་ད་གང་ལྟར་ཁོ་རང་ཌི་སི་ལ་ཡང་ཐེངས་མང་པོ་ཕྱིན་བྱས་ཨ་རི་གཞུང་ལ་ཡང་ཞུ་གཏུག་བྱེད་ག་ཐེངས་མང་པོ་འགྲོ་ཚར་རེད། དེ་ནང་བཞིན་གྱི་ཁོ་རང་གིས་ད་མི་ཚེའི་ནང་ལོགས་ལ་ལས་ཀ་ཆེན་པོ་ཡང་བྱས་མྱོང་རེད། ཆུང་ཆུང་ཡང་བྱས་རེད། གང་ལྟར་ག་རེ་ཡིན་པ་ཡིན་ན་ཚང་མ་ལ་དོ་སྣང་བྱེད་མཁན་གྱི་མི་ཅིག་ཡིན་དུས། ད་རིང་ཁོ་རང་གི་བརྡ་ལན་འདི་ཁོ་རང་གི་ཁ་ཆེམས་ནང་ལ་ཡོད་རེད་བསམ་གྱི་འདུག་ཁོ་རང་གི་ཁ་ཆེམས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ག་རེ་གསུངས་འདུག་ཟེར་ན། ད་བོད་པ་ཚང་མས་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཁ་གཏད་བཅག་རོགས་བྱེད། ང་ཆོལ་ཁ་འདི་ཡིན། ང་ཆོས་ལུགས་འདི་ཡིན་ཟེར་ཡས་དེ་འདྲས་མ་ལབ་པ་བྱས། ང་བོད་པ་ཡིན་ཟེར་ཡས་ཡོད་རེད་བ། དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་ནས། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ང་ཚོ་ལ་དབྱེ་བ་འབྱེད་ཀྱི་མི་འདུག་རྒྱ་ནག་གཞུང་གིས་ཅིག་གདུག་རྩུབ་བཤད་དུས་ཙམ་པ་ལ་ཁོ་ཆོས་ལུགས་འདི་རེད་ཤག་ཁོ་ཆོལ་ཁ་འདི་རེད་ཤག་དེ་འདྲས་རྩ་བ་ཉིད་ནས་མི་འདུག་ང་ཚོ་ཚང་མ་བོད་པ་ཡིན་པ་སོང་ཙང་ཁོ་ཚོས་རྡོག་རོལ་བཏང་གི་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ང་རང་ཚོའི་ངོས་ནས་རྒྱ་ནག་གཞུང་ལ་འཐབ་རྩོད་བྱེད་ཡས་ཐོག་ནས་ཁ་གཏད་བཅག་ཡ་ལ་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་མཉམ་ཞུགས་ག་རེ་བྱེད་དགོས་ཀྱི་འདུག་དེ་འདྲས་ཀྱི་ཚང་མའི་ངོས་ནས་ད་གང་ལྟར་བློ་སེམས་གཅིག་ཏུ་སྒྲིལ་ནས་ཤུགས་རྒྱག་རོགས་བྱེད། ཨ་ནི་ཁོ་རང་དགོངས་པ་རྫོགས་ཚར་བའི་མཇུག་གོ་ལ་མྱ་ངན་བྱེད་མ་དགོས། ཁྱེད་རང་ཚོ་དཀའ་ལས་རྒྱབ་ཤོག་ཨ་ཟེར་བ། འཐབ་རྩོད་ཀྱི་ནང་ལ་མཉམ་ཞུགས་བྱེད་ཡ། ལས་འགུལ་མང་སྤེལ་ཤོག་ཨ། ཨ་ནི་ཁ་ཆེམས་གཙོ་བོ་འདི་ཡིན་དུས་ཙམ་པ་ལ་ལན་གཙོ་བོ་འདི་རྒྱ་ནག་གཞུང་གིས་ཁྲིམས་བཟོས་པ་ཡིན་ནའི་ཡང་བོད་མི་མང་ད་སྔོན་མ་ཡིན་ན་ས་ཡ་6 དེང་སང་ས་ཡ་7ལབ་ཀྱི་ཡོད་རེད་བ། བོད་མི་ས་ཡ་7འདི་གིས་མུ་མཐུད་ནས་རྒྱ་ནག་གཞུང་ལ་ཁ་གཏད་བཅག་ན་འདི་ཁྲིམས་འདི་ལག་བསྟར་འགྲོ་གི་མ་རེད་བསམ་གྱི་འདུག་རྒྱ་ནག་གཞུང་གི་འཆར་གཞི་འདི་བོད་མི་རིགས་ཟེར་དུས་རྩ་མེད་བཏང་ཡས་ཀྱི་འཆར་གཞི་རེད་བ། བྱས་ཙང་རྒྱ་ནག་གཞུང་གི་དམིགས་ཡུལ་འདི་འགྲུབ་ཡས་ལ་ཞེ་དྲག་གི་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཇི་སྙེད་སུ་དག་སོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་དགའི་སྟོབས་ཉིད་བློས་རབ་ཐོབ་པ་ཡིས། རྒྱལ་བ། ད་བློ་དགའ་ཁོ་རང་འདྲ་བོ་ཅིག་ཆ་བཞག་ན། ནིའུ་ཡོག་ནང་ལོགས་དང་ཨ་རིའི་ནང་ལོགས་ལ་ད་བོད་པའི་གི་འཐབ་རྩོད་ནང་མཉམ་ཞུགས་བྱེད་མཁན་ནང་ལོགས་ནས་ཁོ་རང་ངོ་མ་ཤེས་མཁན་སུ་གང་ཡོད་མ་རེད། གལ་སྲིད་སྐད་འབོད་ལ་ཁྱེད་རང་ཐེངས་མ་གཅིག་འགྲོ་མྱོང་ཡོད་ན་བློ་དགའ་ཏན་ཏན་ངོ་ཤེས་ཀྱི་རེད་ད་རེད་བ། ཁོ་རང་ག་དུས་ཡིན་ནའི་མང་ཆེ་ཐུག་ས་དེ་སྐད་འབོད་དེ་བ་ཐུག་བསྡད་ཀྱི་རེད། ཨ་ནི་ཁོ་རང་མི་སྣང་བ་སྐྱིད་པོ་ཞེ་པོ་རེད། མི་ཧང་སང་ཡ་སྣང་བ་སྐྱིད་པོ་རེད། ཆབ་སྲིད་ཀྱི་དོ་སྣང་དང་ཆབ་སྲིད་ལ་ཅིག་ཟ་ཁོ་རེད། ལངས་ཕྱོགས་ལ་ནས་རེད། བརྟན་པོ། འཐབ་རྩོད་བྱེད་ཡས་ཀྱི་སེམས་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་མཉམ་དུ་ལ་མི་དཔེ་མ་སྲིད་པའི་གུ་ཡངས་པོ། བསམ་བློ་གུ་ཡངས་པོ། གཤིས་ཀ་ཡག་པོ་རེད་བ། ཨ་ནི་མི་སྣང་བ་སྐྱིད་པོ། ཆོབ་ལངས་ཡ་དགའ་བོ་ཡོད་རེད། ཨ་ནི་ཁོ་ལས་ཀ་བྱེད་དུས་ཙམ་པ་ལ་ཁོ་རང་ལས་ཀ་དེ་ཨུ་བར་བཏང་མཁན་རེད་ཁོ་རང་། རེད་བ། ཨུ་བར་བཏང་གི་ཡོད་རེད། ཡིན་ནའི་སྔོན་མ་ནས་ཊེག་སི་བཏང་རེད་ད་ཁོ། ཊེག་སི་ག་དུས་བཏང་གི་ཡོད་པ་ཡིན་ནའི་གལ་སྲིད་ད་རིང་སྐད་འབོད་ཅིག་འདུག་ད་རིང་ལས་ཀ་ཅིག་འདུག་ད་རིང་བོད་དོན་དག་ལ་ཅིག་བྱེད་དགོས་འདུག་ལབ་པ་ཡིན་ན་ག་རེ་མོ་ག་རེ་ཡིན་ནའི་ཁོ་བཞག་ནས་ཡོང་གི་རེད་ད། རེད་བ། བྱས་ཙང་ཁོ་ང་རང་ཚོ་སྔོན་མ་ད་ལྟ་བསོད་ནམས་བློ་དགའ་གྲོགས་པོ་གཅིག་བསོད་ནམས་འོང་དུས་རེད། ཁོ་རང་ཚོ་ལབ་ཡས་ཡོད་རེད། 2008་ཀྱི་མཚམས་ནས་བྱས་ནས་ང་ཚོ་སྐད་འབོད་མང་པོ་ཞིག་བྱེད་ཀྱི་ཡོད་རེད་བ། དེ་དུས་ཙམ་པ་ལ་བློ་དགའ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་མི་མང་པོ་ཅིག་ལས་ཀ་གཡུག་ན་མ་གཏོགས་སྐད་འབོད་འགྲོ་ཡས་དགོངས་པ་རག་གི་ཡོད་མ་རེད་ལས་ཀ་ནས། བྱས་ཙང་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྐབས་དེ་དུས་ལས་ཀ་གཡུག་མཁན་མང་པོ་བྱུང་ཡོད་རེད། མི་ཁ་ཤས་ལས་ཀ་གཉིས་གཡུག་ཁ་ཤས་ལས་ཀ་གསུམ་གཡུག་སྐད་འབོད་འགྲོ་ཡས་དོན་དག་རེད་ད། བློ་དགའ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལས་ཀ་20་ག་ཚོད་རེ་ཅིག་གཡུག་ཚར་རེད་ལབ་ཀྱི་ཡོད་རེད། ཁོས་བྱེའུ་འདི་གམ་སེ་མང་པོ་བརྒྱབ་ཚར་རེད། གང་ཡིན་ཟེར་ན་སྐད་འབོད་ལ་འགྲོ་དགོས་དུས་དགོངས་པ་རག་གི་ཡོད་མ་རེད་བ། ཨ་ནི་ལས་ཀ་གཡུག་སྐད་འབོད་ཕྱིན་ཤག་ཡང་སང་ཉིན་གནངས་ཉིན་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ཡང་ལས་ཀ་གསར་པ་ཅིག་འཚོལ། ཡང་དེ་ནས་ཅིག་སྐད་འབོད་ཅིག་སླེབས་ཡོང་དུས་ཙམ་པ་ལ་ཡང་ལས་ཀ་གཡུག་ད་དེ་འདྲ་བྱེད་མཁན་གྱི་མི་ཅིག་རེད་ཁོ་རང་རེད་བ། ཀུན་ལ་རབ་ཏུ་ཕྱག་འཚལ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། ཡིན་ནའི་གོང་དུ་ལབ་པ་ནང་བཞིན་ཁོ་རང་ཆོབ་ཚ་པོ་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ག་དུས་ཡིན་ནའི་འཛོམས་འཛོམས་དང་དེ་འདྲ་ལ་ཁོ་གད་མོ་བསླངས་བསྡད་མཁན་ཆོབ་བསླངས་བསྡད་མཁན་རེད་བ། ཨ་ནི་ང་ཚོ་བོད་པའི་གི་འཐབ་རྩོད་བྱེད་མཁན་ནང་ལོགས་ལ་ཡང་ཅིག་གཤིས་ཀ་སྣ་རིགས་འདྲ་མ་འདྲ་མང་པོ་ཡོད་རེད་བ། མི་གི་གཤིས་ཀ་གཅིག་དེ་ག་རེ་རེད་ཟེར་ན་ཡང་རྒན་པ་ནང་ལོགས་ལ་གཤིས་ཀ་གཅིག་དེ་མང་ཚོགས་ལ་བཀའ་བཀྱོན་བཏང་ཡའི་གཤིས་ཀ་ཞིག་ཡོད་རེད་བ། དེ་སྡུག་ཅག་རེད་ལབ་ཀྱི་མེད་ད། ཡིན་ནའི་གཤིས་ཀ་དེ་འདྲ་ཅིག་ཡོད་རེད་ད། མི་མང་ལ་བཀའ་བཀྱོན་བཏང་བྱས་དེ་དབྱིངས་འདྲ་བོ་ཅིག་བསྡད་ཡོད་རེད་བ། བློ་དགའ་འདྲ་བོ་བྱས་ན་དེ་འདྲ་ཅིག་མ་རེད། ཡང་བཀའ་བཀྱོན་ཅིག་བཏང་མ་རེད་ཁོས། ཁོ་རང་བྱེད་དགོས་དེ་བྱེད་ཀྱི་རེད། མང་ཚོགས་ལ་བྱེད་རོགས་བྱེད་ལབ་ནས་སེམས་ཤུགས་སྤར་གྱི་རེད་ཁོས་རེད་བ། ཡིན་ནའི་བཀའ་བཀྱོན་བཏང་ཡ་དང་རླུང་ཚ་བོ་ལབ་ཡ་ཆོག་དེ་འདྲ་ཅིག་ཡོད་མ་རེད་ད། ག་དུས་ཡིན་ནའི་གུ་ཡངས་པོ་བྱས། ད་བློ་དགའ་མཉམ་དུ་ལ་ངས་འཇོག་ཚ་བོ་གཅིག་ག་རེ་དྲན་གྱི་འདུག་ལབ་ན། སྐབས་གཅིག་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་ལོགས་དེ་ལ་ཡང་ཐེངས་གཅིག་སྐད་འབོད་བྱས་བསྡད་ཡོད་རེད། དེ་དུས་ཙམ་པ་ལ་ཕལ་ཆེར་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འདྲ་བོ་ཅིག་ཡིན་བསམ་གྱི་འདུག་དེ་འདྲའི་ཅིག་ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛོམས་ས་15་ཅིག་ཡོད་རེད། འོང་དེ་ལ་མི་30་མ་གཏོགས་མི་འདུག་དེ་དུས་ཙམ་པ་ལ་རེད་བ། ཨ་ནི་དེ་དུས་ཙམ་པ་ལ་ནམ་རྒྱུན་ཡིན་ན་སྐད་འབོད་འགོ་ཁྲིད་དེ་འདྲ་བྱེད་མཁན་ཅིག་ང་ཚོ་སྐབས་དེ་དུས་ཙམ་པ་ལ་བསོད་ནམས་དབང་འདུས་ལགས་ལབ་མཁན་ཅིག་ཡོད་རེད། ཡང་གཞན་པ་ཅིག་ཡོད་རེད་བསོད་ནམས་དབང་འདུས། ད་ད་རིང་དེ་ལ་ཁོ་མི་འདུག་ཨ། དེ་མེད་དུས་ཙམ་པ་ལ་ད་བློ་དགའ་རེད་ཤག་འགོ་ཁྲིད་མཁན་རེད་བ། ཨ་ནི་མའིག་དེ་བློ་དགའ་ལ་སྤྲད་བཞག་འདུག་ཨ། ཨ་ནི་དེ་ནས་བློ་དགའ་ལ་མའིག་སྤྲད་ནས། ད་དེ་ཉིན་མོ་དེ་ལ་ཚད་མེད་ཡོན་ཏན་བཏང་ཡ་རེད་ས། བློ་དགའ་ལ་ཚད་མེད་ཡོན་ཏན་བཏང་ལབ་སོང་། བློ་དགའ་གིས། ད་ཁོ་དེ་དུས་ཙམ་པ་ལ་མའིག་ནང་ལོགས་ལ་དེ་འདྲའི་འགོ་ཁྲིད་པ་སྐད་འབོད་ད་འགོ་ཁྲིད་མྱོང་ཡོད་རྒྱུ་རེད་དེ། ཡིན་ནའི་ཚད་མེད་ཡོན་ཏན་བཏང་བ་དེ་ཐེངས་མ་དང་པོ་ཡིན་ས་རེད་བ། ཨ་ནི་བློ་དགའ་གིས་བཏང་སོང་ཨ། མའིག་ནང་ལ། འགོ་བཙུགས་རུ་ཁོ་རང་གིས། སྲིད་ཞིའི་ཕན་བདེ་ལབ་སོང་། ད་དེ་ལབ་པ་ད་མི་ཚང་མ་ཧ་གོ་ཚར་ད། སྲིད་ཞིའི་ཕན་བདེ་དང་ཚད་མེད་ཡོན་ཏན་གཉིས་དེ་གདངས་འཁྲུགས་ནས་བཏང་འདུག་ཁོས། ཨ་ནི་ད་གཉིས་པ་དེ་བཏང་དགོས་རེད་བ། གཉིས་པ་བཏང་དུས་ཙམ་པ་ལ་ཁོ་ར་ཧང་སངས་ནས་རེད་བ། ད་པད་ཁོ་ར་ད་ཁོ་ར་ནོར་བ་དེ་ཧ་གོ་རེད་བ། ད་ཁོ་རང་གད་མོ་རིལ། མི་ཚང་མ་གད་མོ་རིལ་རེད་བ། ད་ནམ་རྒྱུན་ང་ཚོ་སྐད་འབོད་དང་དེ་གས་ལ་མང་ཆེ་ཚོར་བ་དེ་དཔེ་མ་སྲིད་པའི་གི་འདིར་བ། ག་ལ་རེད། ཚོར་བ་སྐྱོ་བོ་འདྲ་བོ་ཅིག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མང་ཆེ་རེད་བ། སི་རི་ཡས་ཞུ་ཡོད་རེད་ད། ཁོ་རང་ཡོད་དུས་ཙམ་པ་ལ་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་ནའི་རེད། སྐད་འབོད་ཅིག་ལ་ལས་འགུལ་ཅིག་བྱས་པ་ཡིན་ནའི་ག་དུས་ཡིན་ནའི་སྣང་བ་སྐྱིད་པོ་བྱེད་ཡོད་རེད་བ། ཆོབ་ཚ་བོ་བྱས་གད་མོ་ཤོར་ཧ་ཧུ་བྱས། ཨ་ནི་སྣང་བ་སྐྱིད་པོ་དེ་བྱེད་ཐུབ་པ་ཡིན་ན་ལས་ཀ་ནང་ལ་མི་མང་ང་མུ་མཐུད་ནས་ཡོང་བསྡད་ཀྱི་འདུག་བ། སྣང་བ་སྐྱིད་པོ་ཏོག་ཙམ་ཏོག་ཙམ་བྱེད་མ་ཐུབ་ན་ལས་འགུལ་དང་འཐབ་རྩོད་ནས་མི་ཐོན་འགྲོ་གི་འདུག་བ། བྱས་ཙང་བློ་དགའ་ཁོ་རང་གི་བསམ་བློ་བཏང་སྟངས་དང་ཁོ་རང་གི་ལས་ཀ་བྱེད་སྟངས་གཙོ་བོ་དེ་ག་རེ་ཟེར་ན། ལས་འགུལ་ལ་དུས་ཚོད་ག་ཚོད་བཏང་ག་ཚོད་དཀའ་ལས་བརྒྱབ་ནས་ཚང་མ་སྣང་བ་སྐྱིད་པོ་ཐོག་ནས་བྱེད་ཀྱི་ཡོད་རེད་བ། འདི་ངས་ཁོ་རང་ལ་དཔེ་མ་སྲིད་པའི་གི་གཞན་དང་མ་འདྲ་བའི་གི་ཁྱད་ཆོས་ཅིག་མཐོང་གི་འདུག་རེད་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། ང་རང་གི་ལྟ་སྟངས་འདྲ་བོ་གཅིག་དེ། བློ་དགའ་ལགས་རྩ་ནས་ང་ཚོ་འཐབ་རྩོད་ཀྱི་ནང་ལོགས་ལ་ཚང་མའི་ངོས་ནས་འཐབ་རྩོད་པ་ཡིན་ནའི་འདྲ། ལས་འགོ་ཁྲིད་ཡིན་ནའི་འདྲ། མཉམ་ཞུགས་བྱེད་མཁན་ཡིན་ནའི་འདྲ། སུ་ཡིན་པ་ཡིན་ནའི་ཚང་མའི་ངོས་ནས་སྦྱང་ཐུབ་པའི་སྦྱོར་བ་གཅིག་དེ་ག་རེ་འདུག་ཟེར་ན། ལས་འགུལ་ནང་ལོགས་ལ་སྤྲོ་སྣང་གི་ཐོག་ནས་ཞུགས་པའི་ལས་འགུལ་ནང་ལ་སྣང་བ་སྐྱིད་པོ་ཐོག་ནས་བྱེད་ཡས་སྦྱོར་བ། དེ་འདྲས་བྱས་བྱས་ཕར་ཚུར་ཐག་ཉེ་བོ་ཕར་ཚུར་ཤ་ཚ་བོ་བྱས་བྱས་དགའ་བོའི་ངང་ནས་བྱེད་ཐུབ་ན། ཨ་ནི་ང་རང་ཚོ་ཡང་རྡོག་རྩ་གཅིག་སྒྲིལ་ལ་ཏོག་ཙམ་ཕན་གྱི་རེད་བསམ་གྱི་འདུག་མཚམས་མཚམས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགལ་ཟླ་འགྲོ་ཡས་དང་འཁྲུག་རྩོད་ཤོར་ཡས་སྦྱོར་བ་ཞུ་སྡུག་ཅག་ད་མ་རེད། འཁྲུག་རྩོད་སྡུག་ཅག་ཡིན་འདྲ་ཡོད་མ་རེད། ཡིན་ནའི་འཁྲུག་རྩོད་ཏོག་ཙམ་ཤོར་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན་སི་རི་ཡས་ཚ་དྲགས་འདྲ་ད། ང་རང་ལབ་རྒྱུ་དེ་བདེན་པ་ཡིན་ལབ་ར། ཁོ་རང་ལབ་རྒྱུ་བདེན་པ་ཡིན་ལབ་ར། ད་དེ་སི་རི་ཡས་ཚ་དྲགས་དུས་ཨ་ནི་འཁྲུག་རྩོད་ཏོག་ཙམ་ཆགས་པ་ཡིན་ན་ལས་ཀ་མཉམ་དུ་བྱེད་ཐུབ་ཀྱི་མི་འདུག་ཨ། མཚམས་མཚམས་ཧ་ཧུ་བྱས། དགའ་དགའ་སྐྱིད་སྐྱིད་འདྲ་བོ་བྱས། ཐུགས་སྤྲོ་འདྲ་བོ་བྱས། ཨ་ནི་སྐད་འབོད་ཅིག་བྱས་པ་ཡིན་ནའི་སྐད་འབོད་ནང་ལོགས་ལ་ཅིག་ཆོབ་དང་མཉམ་དུ་ལ་ཅིག་དགོད་སློང་ཡ་འདྲ་བོ་དང་དེ་འདྲ་ཏིག་ཙིག་བྱེད་ཐུབ་པ་ཡིན་ན། ཚང་མ་འཆམ་པོ་ཡོང་ཡ་ལ་ཕན་གྱི་རེད་བ། ཡང་འདི་གི་དེ་འདྲ་ཅིག་བྱུང་བ་ཡིན་ན་ང་རང་ཚོ་ཡང་སྔོན་མ་ལོ་20་གོང་གི་དུས་ཚོད་དེ་འདྲ་ཅིག་ལ་བོད་པའི་འཐབ་རྩོད་ཟེར་དུས་ཙམ་པ་ལ་བོད་མི་ ཚང་མ་སྐད་གཅིག་གྲགས་འདྲ་བོ་ཅིག་རེད་བ། ག་ལབ་ཀྱི་རེད། དེ་འདྲས་ཀྱི་དུས་ཚོད་ཅིག་བྱུང་ཡོད་རེད། ད་འདི་འདྲ་བོ་ཅིག་ལ་ཕར་འགྲོ་ཐུབ་ཡས་ཀྱི་དུས་ཚོད་ཅིག་ཡང་བསྐྱར་སླེབས་སྲིད་ཀྱི་རེད་བསམ་གྱི་འདུག་རེད་བ། བློ་དགའ་ལགས་ཁོ་རང་གི་རེ་བ་གཅིག་འདི་རེད་འདུག་བ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། གསེར་གྱི་རྣམ་དག་ཚོགས་པའི་དུང་མཆོག་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམ་དག་དྲི་མཆོག་དང་། སིལ་མའི་པདྨ་རི་རབ་མཉམ་པ། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། ད་ང་ད་འོ་འདི་གོ་དུས་ཙམ་པ་ལ་ངས་དང་པོ་ཧང་འགྲོ་ཞུ་བསམ། ད་མི་ཚང་མ་ཧང་སང་གི་རེད་བ། དྲང་པོ་བཤད་ན་སོ་སོ་ངོ་ཤེས་པ་ལོ་མང་པོ་ཐོག་ནས་ངོ་ཤེས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འཐབ་རྩོད་ཀྱི་ནང་ལོགས་ལ་རྟག་པར་ཞིག་ལས་ཀ་མཉམ་དུ་བྱེད་རོགས་འདྲ་བོ་ཅིག་དང་། ཅིག་ང་བློ་དགའ་འདྲ་བོ་ཡིན་ན་ང་རང་སྒེར་ལ་མིག་དཔེ་ལྟ་ས་འདྲ་བོ་ཅིག་ཡིན་ཁོ་རང་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཐོལ་རྒྱག་པ་དེ་ཅིག་བྱས་སོང་ད། དེ་ཅིག་ཧ་གོ་སྟངས་དེ་ཁྱད་མཚར་པོ་ཞིག་བྱུང་སོང་བ། ད་ང་ད་ལྟ་དེ་པེ་རིས་སླེབས་བསྡད་དུས་ཙམ་པ་ལ་ཉིན་མཚན་འཁྲུག་བསྡད་པ་རེད་བ། མཚན་དཀྱིལ་ལ་ཆུ་ཚོད་2་པ་དེ་བ་ལ་ཐོབ་ལ་གཉིད་སད་སོང་ད། དངོས་གནས་བྱས་ན་ངས་ད་རེས་ད་གཉིད་ཡག་པོ་ཅིག་ཉལ་དགོས་བསམ་བསྡད་ཡོད་པ། སྨན་ཟ་ནས་རྐང་བཙུགས་ནས་ཆུ་ཚོད་8་ཉལ་གི་སྨན་ཞིག་ཡོད་ཡ། འོ་འདི་ཟ་ནས་རྐང་བཙུགས་ནས་ཉལ་ག་བྱེད་ཡིན་པ། ཐོལ་རྒྱག་གོ་རྒྱག་རྒྱུ་མཚན་ཁྱོན་ནས་མེད་པ་ལ་ཆུ་ཚོད་2་པ་ལ་གཉིད་སད་བསྡད་སོང་ཁྱད་མཚར། ད་ག་ཚོད་ཉལ་ནས་གཉིད་ཅིག་ཤོར་མི་འདུག་ད་མར་ལོ་བི་ནང་ལ་མར་ཕྱིན་ལས་ཀ་ཏོག་ཙམ་བྱས་ན་ཡག་ས་རེད་བསམ་ས་ནས་ཀམ་པུ་ཊར་དེ་འཁྱེར་མར་ཕྱིན་ཡིན་པ། ཀམ་པུ་ཊར་ཁ་ཕྱེ་བ་དང་ནི་གསར་འགྱུར་ཚང་མ་ད་ག་རང་རེད་འདུག་ཨ། འདི་གནས་ཚུལ་བྱུང་ཚར་ས་རེད་ཤག་ད་ང་བསོད་ནམས་དབང་འདུས་ཀྱི་ཕོན་སླེབས་འདུག་ལྷ་སྒྲོན་གྱི་ཕོན་སླེབས་ཤག་ལས་ཀ་བྱེད་རོགས་དེ་འདྲའི་ཕོན་སླེབས་འདུག་གྲོགས་པོ་དེ་འདྲ་གི་མེ་སེ་ཇི་སླེབས་འདུག་དེ་བྱེད་དུས་ཙམ་པ་ལ་ཅིག་ག་སོག་རེད། ང་རང་བསམ་མེད་བྱོས་ར་ཁོ་གཉིད་སད་དེ་ཁོ་ཚོས་ང་ལ་ཕོན་བཏང་ཡ་ཊ་རའི་བྱེད་བྱེད་ནས་གཉིད་སད་མེད་ན་བསམ་མེད་བྱོས་ར། དེ་འདྲས་ཀྱི་ཅིག་ཚོར་བ་དེ་འདྲས་ཅིག་སླེབས་སོང་། ད་གང་ལྟར་ཕྱོགས་གཅིག་ནས་ཧ་ང་ལ་བསམ་མེད་འདྲ་བོ་ཞིག་ད་ར་བ། མི་དངོས་གནས་གསེར་ནང་བཞིན་ཞིག་ད་མི་གསེར་ནང་བཞིན་ལ་དེ་འདྲ་བོ་ཞིག་རེད་ད། དེ་འདྲས་ཅིག་ཡིན་པ་གང་ཞིག་ལ། ཡང་ཕྱོགས་གཞན་གཅིག་ནས་བསམ་བློ་བཏང་ན་ཅིག་ག་ལབ་ཀྱི་རེད། བོད་ནང་ལོགས་ལ་དངོས་གནས་ཀྱི་བོད་མི་གི་བློ་ཁོག་དང་སྙིང་སྟོབས་ལབ་ཡ་གི་མཚོན་ཐུབ་མཁན་དེ་མི་འདི་འདྲ་བོ་རེད་བ་བསམ་མེད་ཤོར་བ། དེ་འདྲས་ཀྱི་ལས་འགུལ་རྒྱ་ཆེན་པོ་དེ་འདྲས་ཞིག་སྤེལ་བཞག་དུས་ཙམ་པ་ལ། གཅིག་བྱས་ན་རྒྱལ་ཁབ་ཀྱི་འཐབ་རྩོད་དང་མི་རིགས་ཀྱི་འཐབ་རྩོད་ལ་དངོས་གནས་དྲང་གནས་ཀྱི་བག་ཆགས་ཆེན་པོ་བཞག་ཡས་ཀྱི་ལས་ཀ་ཅིག་ཁོས་ད་རིང་བྱེད་ཐུབ་པ་རེད་བསམ་གྱི་འདུག་དེ་འདྲས་ཀྱི་ང་རང་ལ་ཅིག་ག་སོག་རེད། གདེང་ཚོད་དང་ཡིད་ཆེས་འདྲ་བོ་ཅིག་ཏན་ཏན་སླེབས་སོང་བ། དེ་ཡིན་དུས་ད་ཅིག་སྒེར་གྱི་གྲོགས་པོ་དང་ངོ་ཤེས་དང་དེ་འདྲས་ཀྱི་ཐོག་ནས་ཚོར་བ་དེ་འདྲས་འདྲ་བོ་ཅིག་བྱུང་སོང་། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ། དེ་དག་བདག་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་བཅས་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ། ཨ་ནི་རེ་བ་འདྲ་བོ་དེ་ད་གང་ལྟར། བློ་དགའ་ལགས་ཁོ་རང་གི་མི་ཚེ་ནང་ལོགས་ད་ལྟ་ང་ཚོ་ཚང་མས་ཁོ་རང་སྐུ་ལུས་མེ་སྲེག་བཏང་བ་རེད་ལབ་ནས་ད་འདི་འཛམ་གླིང་ཡོངས་ལ་ཁྱབ་བསྡད་ཡོད་རེད་བ། ཡིན་ནའི་ཁོ་རང་སྒེར་གྱི་མི་ག་འདྲས་ཅིག་རེད་ཤག་ལས་ཀ་བྱེད་སྟངས་ག་འདྲས་ཅིག་རེད་ཤག་གྲོགས་པོ་འདི་གའི་མཉམ་དུ་ལ་ཡང་འཚོ་བ་སྐྱེལ་སྟངས་ག་འདྲས་ཅིག་རེད་ཤག་འདི་གའི་འདི་ལ་ཏོག་ཙམ་ཅིག་ཉམས་ཞིབ་དང་ཞིབ་འཇུག་འདྲ་བོ་ཏོག་ཙམ་བྱས་སྒྲུང་དེ་འདྲ་གོ་བ་ཡིན་ན། ཁོ་རང་གི་མི་ཚེ་ནང་ལ་སྒྲུང་སྙིང་རྗེ་པོ་ཞེ་པོ་དེ་འདྲ་མང་པོ་ཡོད་རེད་ཡང་རེད་བ། དཔེ་མ་སྲིད་པའི་གི་ཅིག་ཁོ་རང་ཤ་ཚ་བོ་བྱས། ད་ང་རང་ཚོས་ཅིག་མི་གཞན་པ་ལ་རོགས་པ་བྱེད་ཡས་ཀྱི་བསམ་བློ་ཤ་སྟག་བཏང་བསྡད་མཁན་ཡོད་རེད་བ། ཨ་ནི་སེམས་པ་སྐྱིད་པོ་བསྡད་མཁན། དེ་འདྲས་ཀྱི་མི་དངོས་གནས་ཅིག་ང་ཚོ་བོད་སྐད་ནང་ལ་མཚམས་མཚམས་འུར་མ་བཤད་ན་མི་རྟོགས་པ་ཐོབ་ཀྱོག་ལབ་ཡས་ཡོད་བ། ད་མཚམས་མཚམས་ང་ཚོ་ལབ་ཀྱི་ཡོད། ད་ཁོ་ད་རྟོགས་པ་ཐོབ་ཚར་ཀྱོག་ལབ་ཡས་ཡོད་བ། གྲུབ་ཐོབ་རེད་ལབ་ཡས་ཡོད་རེད་བ། དེ་འདྲས་ཀྱི་འཐབ་རྩོད་ཀྱི་སྒང་ལ་བསམ་བློ་བཏང་པ་ཡིན་ན། རྟོགས་པ་ཐོབ་ཀྱོག་མི་ལབ་ན་ཁོ་རང་འདྲ་བོ་དེ་འདྲ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་མཛད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དྲུང་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག།